ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་1ཉིན་ཧེ་ཙི་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད་འདུག་ན། ད་དེ་ད་ཁ་སང་ཚེས་30གི་ཉིན་ཚོ་ལ་ར་ཤི་ཡ་དེ་ད་ཅིག་ད་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་29ཡམ་ད་ཁ་སང་ད་ཚེས་30ནང་ལ་ད་ར་ཤི་ཡ་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་ད་ཅིག་ས་ཁུལ་ཆུང་ཆུང་ཡང་མ་དེ་འདྲ་གང་ལྟར་པའི་ད་གྲོང་གསེབ་ཅིག་ཨ་ནི་ཟ་ཚར་བའི་དེ་འདྲ་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཡོད་འདུག་དེ་བཞིན་ད་དེ་ཡིན་པ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ཁ་སང་ཚེས་30གི་ཉིན་ཚོ་ཏང་ཚོ་ཁ་ཟེར་དེ་ད་རྡུལ་ཕྲན་གྱི་བཟོ་གྲྭ་ཡང་མ་ད་ཅིག་རྡུལ་ཕྲན་མཚོན་ཆ་ཚོ་ལ་ད་ཅིག་ལྟ་ཞིབ་བྱེད་ཡང་མ་དེ་འདྲ་གང་ལ་ད་ཅིག་འགན་འཁུར་མཁན་དེ་ད་ཅིག་འཛམ་གླིང་རྒྱལ་སྤྱི་གང་ལྟར་ཚོགས་པ་ཅིག་གང་ལྟར་ཅིག་ཡོད། ད་དེ་ད་ལྟ་ཚོགས་པ་དེ་ངོས་ནས་ད་ཁ་སང་ཚེས་30གི་ཉིན་ཚོ་ལ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཆ་ལ་བར་ཁ་ལ་ད་ཅིག་འབྲེལ་བ་ཅིག་བྱས་རྗེས། ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཆ་ནས་ཁ་ལ་ད་ཅིག་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་རྡུལ་ཕྲན་བཟོ་གྲྭ་ཅིག་ད་དེ་ཚོ་ལ་གང་ལྟར་ཅིག་གཏོར་སྐྱོན་བཏང་ཆོག་མེད་པ་ཡང་མ་གང་ལྟར་ཅིག་དེ་ཚོ་ལ་གང་ལྟར་ཅིག་གཏོར་སྐྱོན་བཏང་ཚོ་ཨ་ནི་མཚམས་བཞག་དགོས་དེ་རེད། གང་ལྟར་བས་རེ་སྐུལ་ཅིག་བྱས་ཡོད། གང་ལྟར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ཚོ་དམིགས་སུ་བཀར་བྱས་ད་ལྟ་ཁ་སང་འདི་ཚོགས་པ་ནས་གང་ལྟར་ཁོ་གཉིས་ལ་དེར་ད་ཅིག་རེ་སྐུལ་ཞུ་དགོས། ད་འདི་གང་ལྟར་ཁ་སང་དུ་ད་འདི་ད་ལྟ་བཟོ་གྲྭ་ཚོ་ལ་ད་ཅིག་གཏོར་སྐྱོན་དང་ཐེབས་པའི་དེ་རེད། གང་ལྟར་བས་གནས་ཚུལ་ཞིག་ཐོན་སོང་ང་། ཨ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་ད་ལྟ་ཁ་སང་འདི་ཚོགས་པ་དེ་ལ་ཡ་བྱས་ན་ཕལ་ཆེར་ཕ་གི་ནང་གཏོར་སྐྱོན་བཏང་མཁན་དེ་ཨ་ནི་ར་ཤི་ཡ་ཡིན་པའི་དེ་རེད། གང་ལྟར་ཡང་བས་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིག་ད་དཔེར་ན་འདི་ད་ལྟ་གཏོར་སྐྱོན་ཚོ་ལ་བརྟེན་བྱས་ཨ་ནི་འདི་གི་བཟོ་གྲྭ་ཚོ་ནང་ལ་གང་ལྟར་ཕར་གང་ལྟར་ཅིག་རྫས་ཀྱི་གང་ལྟར་ལས་ཀ་རུ་ད་དེ་འདྲའི་ལས་ཀ་གང་ལ་གང་འཚམ་ཅིག་བས་དེ་ཉི་མ་ཁ་ཤས་གང་ལྟར་བཀག་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་དེར་བྱུང་ཡོད། གང་ལྟར་ད་ཅིག་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡོད་དེ་རེད་སོང་། ད་གང་ལྟར་དེ་འདྲ་གི་ད་གནས་སྟངས་ཛ་དྲག་པོ་དེ་ལ་བརྟེན་བྱས་ད་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་ཀྱིས་ད་འདི་གང་ལྟར་རྡུལ་ཕྲན་བཟོ་ཚོ་ལ་ཨ་ནི་གཏོར་སྐྱོན་བཏང་ཡ་ཚོ་གང་ལྟར་ཅིག་མཚམས་བཞག་གི་ཡོད་དེ་རེད། གང་ལྟར་བས་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས། ཨ་ནི་ད་དེ་གི་མཉམ་དུ་ཨ་ནི་ད་དེ་ད་ལྟ་ཚོགས་པ་དེ་རེ་སྐུལ་ཞུ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནས་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་གང་ལྟར་ཅིག་ད་གང་ལྟར་ཁ་སང་དུ་ར་ཤི་ཡ་ངོས་ནས་དེ་ལ་གང་ལྟར་གཏོར་སྐྱོན་ཞིག་བཏང་རུང་ད་དེ་གི་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ད་དེ་གང་ལྟར་ར་ཤི་ཡ་ངོས་ནས་ཨ་ནི་དེ་གི་གང་ལྟར་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གཏོར་སྐྱོན་བཏང་དེ་རྦད་དེ་ཡུཀ་རེན་ལ་དཀའ་ངལ་སྤྲད་ཙམ་མ་ཡིན་པ་ད་རྦད་དེ་གང་ལྟར་རྦད་དེ་འཛམ་གླིང་ཚང་མར་གང་ལྟར་དཀའ་ངལ་སྤྲད་རྒྱུ་འདྲ་རེད་ལབ་ནས་དེ་རེད། གང་ལྟར་བས་གསལ་བསྒྲགས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་འདྲ་རྦད་དེ་གཏོར་སྐྱོན་བཏང་སོང་ཧང་སང་ཞེད་སྣང་ཚ་བོ་རེད། ཨ་ནི་དེ་འདྲ་གི་གཏོར་སྐྱོན་རྦད་དེ་འཇིགས་སྐུལ་རིང་ལུགས་པ་དང་རྦད་དེ་དྲག་ཆས་ཚོགས་པ་ངོས་ནས་དེ་འདྲ་གང་ལྟར་གཏོར་སྐྱོན་དེ་འདྲ་བཏང་གི་མ་རེད་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡིན་པ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་དེ་ད་སྤྱི་ཟླ་10པའི་ཚེས་1གི་ཉིན་ཚོ་ལ་ཨ་ནི་ཡང་གང་ལྟར་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ཡང་ཅིག་འཛོམས་ཀྱི་གང་ལྟར་ཅིག་ད་གང་ལྟར་མ་འོངས་པ་ར་ཤི་ཡའི་ངོས་ནས་ཚུར་ཡུ་རོབ་ལ་ད་ཅིག་མི་མེད་གནམ་གྲུ་གི་ཐོག་ནས་ཡིན་ན་ཡང་ད་གང་ལྟར་ཚུར་གང་ལྟར་མཁའ་དམག་གི་ཐོག་ནས་གང་ལྟར་དཀའ་ངལ་ཞིག་མ་སྤྲད་ཆེད་དུ་ཨ་ནི་གང་ལྟར་ད་དེ་དང་འབྲེལ་བའི་ཐོག་ནས་དེ་རིང་དུ་ཡང་གང་ལྟར་འཆར་གཞི་གསར་བ་བཏིང་ཡ་མ་གང་ལྟར་ད་ཅིག་གྲ་སྒྲིག་གསར་བ་ཞིག་བཏིང་ཡ་ཆེད་དུ་ཨ་ནི་གང་ལྟར་ད་དེ་ཡུ་རོབ་རྒྱལ་ཁབ་ཌེན་མཱག་གི་ནང་ལ་ཨ་ནི་ཡང་ཚོགས་འདུ་ཅིག་ཚོགས་དགོས་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དམིགས་སུ་བཀར་བྱས་ད་དེ་རིང་ཁོ་ཚོ་ངོས་ནས་ཨ་ནི་ད་གང་ལྟར་ར་ཤི་ཡའི་དཀའ་ངལ་སུ་བཀག་ཡ་གང་ལ་ད་ཅིག་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཡུ་རོབ་ངོས་ནས་ར་ཤི་ཡ་དེར་ད་ཅིག་པེ་ཤག་འགྲོ་དང་ཡང་མིན་ན་གང་ལྟར་ར་ཤི་ཡ་དེར་རྒྱུ་ནོར་གང་ལ་གང་འཚམ་ཅིག་ད་གཞུང་བཞེས་ཅིག་བཏང་བ་ད་དེ་གི་གཞུང་བཞེས་བཏང་རྒྱུ་དང་ད་གང་ལྟར་གང་ལྟར་ད་བརྗེ་པོ་ཞིག་བརྒྱབ་བྱས་ཨ་ནི་ཡུཀ་རེན་ལ་ཕར་གང་ལྟར་ག་འདྲ་སེ་རྒྱབ་སྐྱོར་བྱས་དེ་ཚོ་གང་ལ་ད་ཅིག་གྲོས་བསྡུར་དེ་འདྲ་བྱས་ཡིན་པ་དེ་རེད། ཡང་གང་ལྟར་བས་གནས་ཚུལ་ཞིག་ཐོན་ཡོད། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཡུ་རོབ་ཀྱི་དེར་ད་ཅིག་ཚོགས་འདུ་ཚོགས་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ར་ཤི་ཡའི་ངོས་ནས་ད་ཅིག་ག་ཚུར་ཡུ་རོབ་ལ་ད་ཅིག་ལན་འདྲ་བོ་ཞིག་ག་རེ་བརྒྱབ་ཅིག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཡག་ཤོས་བྱུང་ན་ཨ་ནི་ཡུ་རོབ་ངོས་ནས་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱེད་དགོས་རེད། གང་ལྟར་སྐད་ཆ་བཤད་ནས་དཀའ་ངལ་སེལ་ན་ཡག་ཤོས་རེད། དེ་མ་གཏོགས་ད་ལྟ་དེ་རིང་གི་ཚོགས་འདུ་ཙམ་མ་ཡིན་པ་ད་ལྟ་ཁ་སང་ཐོག་རང་ད་ཅིག་ཡུ་རོབ་ངོས་ནས་འཆར་གཞི་མང་པོ་བཏིང་བ་རྦད་དེ་ཤར་ཡུ་རོབ་སོགས་ལ་དམག་སྤྱི་གསར་བ་དང་བཏིང་ཡ་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ག་རེ་ཟེར་དེ། མི་མེད་གནམ་གྲུ་འགོག་པ་ཡི་གི་གྱང་དེར་རྒྱག་གི་ཨ་ནི་དེ་ཙམ་མ་ཡིན་པ་ དཔེར་ན་སྦལ་ཏིག་གི་མཚོ་སོགས་ལ་ད་ཅིག་པ་དེ་མཁའ་དམག་ཐོག་ནས་ཞེ་པོ་བྱས་དེ་འདྲའི་འཆར་གཞི་མང་པོ་བཏིང་སོང་། དེ་འདྲ་སོང་ཙང་ད་དེ་འདྲ་བོ་བྱེད་ཐུབ་ན་གལ་ཡོང་གི་མ་རེད། རྡོག་རྡོག་བཤད་ན་ག་ད་དེ་འདྲ་བོ་མུ་མཐུད་བྱེད་ཐུབ་ན་ར་ཤི་ཡའི་དཀའ་ངལ་ཚང་དུ་མུ་མཐུད་སྤྲད་ཡིན་པ། ཨ་ནི་མུ་མཐུད་སྤྲད་ཙམ་མ་ཡིན་པ་ད་དེ་བས་དེ་ཞེད་སྣང་ཚ་རུ་བཏང་ཡིན་པའི་དེ་འདྲའི་གང་ལྟར་རྣམ་འགྱུར་འདྲ་བོ་ད་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བསྟན་ཞིང་། ད་ཡིན་ན་གང་ལྟར་ཡུ་རོབ་ངོས་ནས་ཨ་ནི་ཞི་བའི་ཐོག་ནས་ད་ནི་གང་ལྟར་ཅིག་གྲོས་བསྡུར་ཐོག་ནས་ད་ར་ཤི་ཡ་མཉམ་དུ་སྐད་ཆ་ཅིག་བཤད་ཀྱིན་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཡིན་ན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་30གི་ཉིན་སོགས་ལ་ཨ་ནི་འཇར་མ་ནི་དེར་ད་ཅིག་ཅན་སི་ལར་ཧྥི་ཌི་སི་མིད་ངོས་ནས་ད་ཅིག་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ཡུ་རོབ་དང་ནེ་ཊོ་འདྲ་བོ་ཆ་མཚོན་པ་ན་རྦད་དེ་ར་ཤི་ཡ་མཉམ་དུ་ཐད་ཀར་གང་ལྟར་དམག་དེར་ཁས་རྒྱག་གི་ཡོད་མ་རེད། ད་རྡོག་རྡོག་གང་ལྟར་ར་ཤི་ཡ་དང་ཡུ་རོབ་གཉིས་བར་ལ་ཐད་ཀར་དམག་དེར་ཁས་ཤོར་གི་ཡོད་མ་རེད། དེ་ནི་ད་གང་ལྟར་ད་ལྟ་ཚེ་ལ་དམག་ཤོར་གི་མེད་པ་ནས་ད་གང་ལྟར་མ་འོངས་པ་ད་ཡུ་རོབ་དང་ར་ཤི་ཡ་གཉིས་བར་ལ་ཞི་བའི་གི་འབྲེལ་ལམ་དང་གང་ལྟར་ད་ཅིག་ཞི་བདེ་ཐོག་ནས་གནས་ཐུབ་པའི་དེ་ཞེ་པོ་ཅིག་ཁག་པོ་རེད་ལ་ཡ་མ་ཡོང་མི་སྲིད་པ་འདྲ་བོ་རེད། དེ་རིང་གང་ལྟར་བས། སྐད་ཆ་ཅིག་གང་ལྟར་ཅིག་བཤད་སོང་། ད་འདི་དེ་འདྲ་སྐད་ཆ་བཤད་སོང་ལ། ད་དེ་རིང་དུ་བ་ད་ར་ཤི་ཡ་གི་ལན་ཅིག་ག་འདྲ་བཤད་ལ། ད་འདི་གང་ལྟར་ཧྥི་ཌི་སི་མིད་བཤད་པ་ནང་ལྟར་གི་བདེན་པ་དེ་གལ་མ་རེད་ཟེར་བས། དེ་ཡུ་རོབ་ར་ཤི་ཡ་དམག་རྒྱག་གི་དེ་གལ་མ་རེད། དེ་ལས་ལྡོག་སྟེ་གང་ལྟར་བས་དེ་འཇར་མ་ནི་འདྲ་བོ་ཆ་མཚོན་པ་ན་བས་དེ་སྔོན་མ་སྔོན་མ་རང་ནས་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་དམག་ནང་ལ་འཛུལ་ཞུགས་བྱས་ཚར་རེད། ད་ང་ཚོ་དབྱིན་ཇི་སྐད་ནས་བཤད་ན་ཨིན་ཌའི་རེག་ཨིན་ཌའི་རེག་ལབ་ན་རྦད་དེ་ཐད་ཀར་ད་འཛུལ་ཞུགས་བྱས་ཡོད་མ་རེད། ད་གང་ལྟར་ཕྱོགས་གཞན་མ་ཅིག་གང་ལྟར་འཛུལ་ཞུགས་བྱས་ཡོད་རེད་ལབ་འདི་འདྲ་གང་ལྟར་བས་ད་ལན་འདྲ་བོ་ཞིག་གང་ལྟར་ཅིག་རྒྱབ་བྱས་ན་དམིགས་སུ་བཀར་བྱས་ཁ་གསལ་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ར་ཤི་ཡའི་ལྟ་སྟངས་དེ་འདྲ་བོ་ཞིག་གང་ལྟར་སྔོན་མ་རང་ནས་ཡོད་རེད་བ། ད་ལྟ་ར་ཤི་ཡའི་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་ར་ཤི་ཡ་ཡུཀ་རེན་ཙམ་ལབ་ཀྱི་ཡོད་མ་རེད། ར་ཤི་དེ་བས་དེ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་གྱི་དམག་ཡང་མ་ར་ཤི་ཡ་དང་ནེ་ཊོ་བར་གྱི་དེ་འདྲའི་གང་ལྟར་དམག་ཅིག་ལ་ར་ཤི་ཡ་བརྩིས་བསྡད་ཀྱི་ཡོད་རེད་བ། གང་ལྟར་ད་ནེ་ཊོ་ཐད་ཀར་འཛུལ་མེད། གང་ལྟར་ནེ་ཊོ་གི་དམག་དང་མཚོན་ཆ་ཐོག་ནས་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་རེད། རྒྱབ་སྐྱོར་བྱས་པ་ལ་བརྟེན་བྱས་ད་ལྟ་བར་དུ་གང་ལྟར་ཡུཀ་རེན་དེ་གནས་ཐུབ་པ་རེད། འོ་དེ་འདྲ་སོང་ཙང་ར་ཤི་ཡ་དེ་འདྲ་ཅིག་བརྩི་གི་ཡོད་པ་ནང་ལྟ་ཡི་གང་ལྟར་ལན་ཡང་དེ་འདྲ་འདྲ་བོ་ཞིག་གང་ལྟར་རྒྱབ་ཤག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་འདི་ག་ཟེར་ཏེ་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ཨ་ནི་ཡང་སྐད་ཆ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་ད་ལྟ་ཁ་སང་དང་ང་ཚོ་ག་ཟེར་ཏེ་གནས་ཚུལ་ཏིས་གང་ལྟར་རྙོག་དྲ་ཚ་བོ་ཞིག་ག་ལ་ད་གནས་ཚུལ་ཏིས་གང་ལྟར་རྙོག་དྲ་ཚ་བོ་ཞིག་ག་ལ་ཟེར་ན། ད་འདི་ད་ལྟ་ཨ་རི་གི་ཟེར་རྒྱུ་དེ་ད་ཅིག་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མཚོན་ཆ་གཞན་སྣ་ཚོ་ཐོ་མ་ཧོག་ལབ་མཁན་དེ་ཨ་ནི་ཨ་རི་ངོས་ནས་ད་ཅིག་ཡུཀ་རེན་ལ་བཏང་ཡས་ཅིག་གྲ་སྒྲིག་བྱས་ཡོད་མེད་གང་དེ་སྒང་ལ་ད་ཅིག་ཐག་གཅོད་བཟོ་འདྲ་བྱེད་ཀྱི་ཡོད། དེར་གནས་ཚུལ་ཐོན་སོང་། དེ་ཐོན་ཅིག་ད་ཁ་སང་དུ་ཨ་འདི་གི་མཚོན་ཆ་དེ་བཏང་དགོས་ཀྱི་ཡོད། དེར་རེ་སྐུལ་ཅིག་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཁྲོམ་ལ་ཞུས་ཡོད་གནས་ཚུལ་ཐོན་སོང་ང་། ཨ་ནི་རྦད་དེ་རེ་སྐུལ་བྱས་ཙམ་མ་ཡིན་པ་ནི་ཁྲོམ་གྱིས་བཏང་ཡས་སྒང་ལ་རེ་བ་ཡོད་པའི་དེར་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་དེ་ཚོ་ད་དེ་གང་ལྟར་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ལེབ་རོབ་ངོས་ནས་ག་ལབ་བྱས་ན། ད་འདི་གང་ལྟར་ད་ལྟ་བར་དུ་ཨ་ནི་ཨ་རིའི་ངོས་ནས་ད་དེའི་མཚོན་ཆ་དེ་ཡུཀ་རེན་ལ་ཕར་བཏང་ཡས་དེ་འདྲའི་གང་ལྟར་མཐའ་མ་གི་ཐག་གཅོད་དེ་ཕལ་ཆེར་བྱས་མི་འདུག་ད་དོ་དོ་ཅིག་ག་ཚོད་མཐའ་མ་གི་ཐག་གཅོད་བྱས་ཡོད་ན་ཨ་ནི་རྦད་དེ་ལན་ཞིག་སྤྲད་མི་དེ་འདྲའི་གང་ལྟར་བས་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིག་ད་དེ་ཡང་ཅིག་ད་ལྟ་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་བཏང་ཡས་དེ་འདྲའི་གང་ལྟར་མཚོན་ཆ་ཐོ་མ་ཧོག་ལབ་དེ་ཏིག་ཙམ་ཡང་ད་ཞེད་སྣང་ཚ་བོ་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་དང་པོ་དེ་འཕུར་ཚད་ཁོ་རང་རྦད་དེ་ཀི་ལོ་མི་ཊར་2500ད་འཕུར་ཐུབ་ཡོད་འདུག་འོ་དེ་འདྲ་སོང་ཙང་ར་ཤི་ཡ་ས་ཁུལ་ག་ནས་སྙོབ་ཐུབ་ར། སྙོབ་ཐུབ་ཙམ་མ་དེ་གཏོར་སྐྱོན་ཡང་ག་ལ་གང་འཚམ་བཏང་གི་ཡོད་ས་རེད་བ། དཔེར་ན་དེ་བཏང་གི་གཏོར་སྐྱོན་ཡང་ག་ལ་གང་འཚམ་ཡོད་སོང་ཙང་རྦད་དེ་དེ་བཏང་ཡས་དེ་འདྲའི་གནས་ཚུལ་ཐོན་པའི་སྐབས་སུ་ར་ཤི་ཡས་ལན་མང་པོ་སྤྲད་ཡོད་འདུག་ད་དེ་བཏང་ན་འགྲིག་གི་མ་རེད། འདི་རྦད་དེ་ཞེ་པོ་ཚད་ལས་བརྒལ་བ་ལབ་མཁན་རེད་འདུག་འདི་ཚད་ལས་བརྒལ་བ་ལབ་མཁན་དང་ར་ཤི་ཡ་གཞུང་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ལབ་ཡོད་འདུག་འོ་དེ་ཚོ་ལ་ལྟ་ཡས་སྐབས་ད་དེ་མཚོན་ཆ་ཡང་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་འདི་གི་མཚོན་ཆ་དེ་ད་ལོ་ག་པར་བེད་སྤྱོད་བྱས་ལ། ད་དེ་ད་ཨ་རི་གི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཚོ་གཏོར་བའི་སྐབས་སུ་ཨ་ནི་དེ་བེད་སྤྱོད་བྱས་འདུག་ད་དེ་ཡང་ད་ག་ཟེར་དེ་རྡུལ་ཕྲན་བཟོ་གྲྭ་ཞེད་སྣང་ཚ་ད་ལྟ་ཨ་རི་གི་དམག་གི་གནམ་གྲུ་ཞེད་སྣང་ཚ་བོ་B2བོམ་པར་བེད་སྤྱོད་བྱས་ནས་གཏོར། ཨ་ནི་དེ་མཉམ་དུ་རྡུལ་ཕྲན་བཟོ་གྲྭ་གཞན་མ་གཉིས་དེ་ད་ལྟ་ད་དེ་ག་རེ་ཟེར་ད་གང་ལྟར་མཚོ་བརྒྱུད་ནས་ཡང་ཐོ་མ་ཧོག་དེ་གཡུགས་ནས་གཏོར་འདུག་འོ་དེ་འདྲ་སོང་ཙང་ད་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་ཡིན་ན་སྲིད་འཛིན་ཁྲོམ་ངོས་དེ་བཏང་གི་མི་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཕལ་ཆེར་ཚེས་30ཉིན་རེད་ཤག་ད་ལྟ་ར་ཤི་ཡའི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དང་ག་ཟེར་དེ་ཡུཀ་རེན་ས་ཁུལ་ཨོ་ཌེ་ས་དང་ཨ་ནི་མེ་གྷ་ལ་ཡ་སོགས་ནང་ལ་ད་ག་མེ་གྷ་ལ་ཡ་སོགས་ནང་ལ་ད་ཅིག་མི་མང་པོ་ཞེ་པོ་ཅིག་ཨ་ནི་ར་ཤི་ཡ་མཉམ་དུ་ཡོང་བ་ཡང་མ་གང་ལྟར་ར་ཤི་ཡ་ལ་ཕར་འཛུལ་བའི་འདོད་པ་ཡོད་རེད། ར་ཤི་ཡ་འོག་ལ་ཡོང་བའི་འདོད་པ་ཡོད་ཟེར་ན་ཁ་ཚོ་འདོད་པ་ཡོད་པ་ད་གང་ལྟར་བ་དེ་ཁ་གྲག་ནི་ཡོད་མ་རེད། གལ་སྲིད་ཁ་གྲག་ན་ཨ་ནི་ཡུཀ་རེན་གཞུང་གིས་དེ་རེད་དཀའ་ངལ་འཕྲད་ཉེན་ཁ་ལ་དེ་བྱས་ཨ་ནི་ཁ་གྲག་ནི་ཡོད་མ་རེད། ཨ་ནི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་ཡང་བྱས་ཤག་དེ་བཞིན་ད་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་གཟའ་ཟླ་བ་ཉིན་ཚོ་ལ་ཨ་ ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་འདྲ་མོལ་དོ་ཝ་ནང་ད་ཅིག་གྲོས་ཚོགས་འོས་བསྡུ་བྱས་ཡིན་པ། ད་དེ་གྲོས་ཚོགས་འོས་བསྡུ་བྱས་ནང་ལ་ཨ་ནི་མཐའ་མ་རྒྱལ་ཁ་ཐོབ་མཁན་དེ་ཕར་ད་ཅིག་ཡུ་རོབ་ལ་ཉེ་བོ་བྱེད་ཡམ་གང་ལྟར་ཡུ་རོབ་ལ་འཛུལ་བའི་འདོད་པ་ཡོད་དེ་རིགས་གང་ལྟར་ཆབ་སྲིད་ཚོགས་པ་དང་ཐོབ་ཡིན་པ། ཨ་ནི་ཐོབ་པའི་ཙམ་མ་ཡིན་པ་དེ་རྦད་དེ་མང་མོས་ཞེ་པོ་ཐོབ་མེད་པ། དེར་སོང་ཙང་དེ་དེ་འདྲ་འོས་ཤོག་ཐོབ་པའི་སོང་ལ་ཨ་ནི་ཡང་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་ངོས་ནས་ཨ་ནི་ཡང་ལན་ཅིག་ག་རེ་བརྒྱབ་ཤག་ལབ་ན། ད་དེ་རྦད་དེ་གཡོ་ཇུས་འཁྲབ་རྒྱུ་རེད་ཟེར། དེ་རྦད་དེ་ཨིན་ཇི་སྐད་དུ་མ་ནི་པུ་ལེཊ་ལབ་ན་དེ་རྦད་དེ་རྫུན་མ་ཟེར་རྒྱུ་ཨེ་མ་གང་ལྟར་རྦད་དེ་དཀྲུག་རྒྱུ་འདྲ་བོ་ཅིག་རེད་ལབ་ནས་དེ་འདྲ་གང་ལྟར་ཡང་ད་ལན་འདྲ་བོ་ཅིག་བརྒྱབ་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཁ་སང་ཚེས་30ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཉིས་ཅིག་ཐུག་བྱས་ད་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་ཡང་མ་གང་ལྟར་ཨི་ཟི་རལ་དང་ཧ་མ་སི་བར་གྱི་གང་ལྟར་དམག་དེ་མཇུག་སྒྲིལ་སྒང་ལ་ད་ཅིག་གྲོས་བསྡུར་བྱས་ནས་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་མཐའ་མ་དེ་ལ་གང་ལྟར་ཁོ་གཉིས་ཆ་མེ་ཏིང་ཡོད་པའི་ཐོག་ནས་ཨ་ནི་དེ་འདྲ་གི་གྲོས་འཆར་ཅིག་འཁུར་འདུག་བ། ཨ་ནི་དེ་གལ་སྲིད་གྲོས་འཆར་དེ་ལ་ཧ་མ་སི་རྒྱབ་སྐྱོར་བྱས་ཡོད་ན་ཨ་ནི་གང་ལྟར་ད་ཅིག་དཀའ་ངལ་དེ་ག་ལ་གང་འཚམ་སེལ་ཐུབ་ཀྱི་ཡོད་ཡང་མ་གང་ལྟར་ད་ཅིག་དམག་མཚམས་བཞག་ཐུབ་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཐོན་སོང་། ད་དེ་རིང་གནས་ཚུལ་ཐོན་པ་ནང་ད་དེ་གི་གྲོས་འཆར་དེ་ལ་ཡང་ད་ཧ་མ་སི་རྒྱབ་སྐྱོར་ད་ལྟ་བར་བྱས་མི་འདུག་རྒྱབ་སྐྱོར་ཟིན་བྱས་ལོ། བྱས་ན་བྱས་ཞེས་གནས་ཚུལ་ཅིག་ཐོན་གྱི་འདུག་དེར་སོང་ཙང་ཨ་ནི་ད་དེ་རིང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཧ་མ་སི་ལ་ཕར་ད་དུས་ཚོད་དེ་ཚོད་སོང་ན་ད་ཉི་མ་བཞི་གི་ནང་ལ་ད་དེ་ལ་རྒྱབ་སྐྱོར་བྱེད་ཡོད་ལོ། ཨ་ནི་གལ་སྲིད་ཉི་མ་བཞི་ནང་ལ་དེ་ལ་རྒྱབ་སྐྱོར་མ་བྱས་ན་དེ་ཞེད་སྣང་ཚ་བོ་བྱས་མི་དེ་རེད། གང་ལྟར་བས། ད་ཅིག་དུས་ཚོད་སྤྲད་དེ་འདྲ་དུས་ཚོད་སྤྲད་ཙམ་མ་ཡིན་པ་ད་ད་ལས་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་དོན་ཚན་21ཡོད་རྒྱུ་གི་གྲོས་གཞི་དེ་ལ་ཨ་ནི་ཨ་རི་ཙམ་མ་ཡིན་པ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཨ་ནི་དེ་ཙམ་མ་ཡིན་པ་ཁ་ཆེ་གི་རྒྱལ་ཁབ་མང་ཆེ་བ་ཞིག་དེ་ལ་རྒྱབ་སྐྱོར་བྱས་ཡོད། དེར་སོང་ཙང་ད་ཧ་མ་སི་ནི་དེ་ཁས་ལེན་བྱེད་འོས་ལ་ད་སྤྱིར་བཏང་ད་ལས་ཆ་རྐྱེན་སུ་ནང་ལ་ཧ་མ་སི་ཁས་ལེན་བྱེད་མ་འདོད་ཆ་རྐྱེན་དེ་ལ་ཡོད་འདུག་བ། དཔེར་ན་ཁོང་ཚོ་རྦད་དེ་མཚོན་ཆ་ཚང་མ་མར་བཞག་བྱས་མགོ་བཏགས་ཞུ་གི་རོ་ད་དེ་ཚོ་ཁོ་ཚོ་སྔོན་མ་ནས་ཁས་ལེན་བྱེད་ཡས་མ་འོ། དེར་སོང་ཙང་ད་གང་ལྟར་ཁས་ལེན་བྱེད་ཐུབ་པའི་མེད་བ་ལ་གང་ལྟར་ད་ད་ལྟ་དེ་ལ་ཨིན་ཇི་གི་བྱེད་འོས་ལ་ད་དེ་ག་རེ་ཟེར་ན་གནོན་ཤུགས་སྤྲད་མཁན་དེ་ཨ་རི་ཙམ་མ་ཡིན་པ་ད་ཁ་ཆེ་ས་རྒྱལ་ཁབ་ངོས་ནས་ད་གནོན་ཤུགས་སྤྲད་བསྡད་ཡོད་འདུག་བ། ག་རེ་ཟེར་ན་ད་ད་ལྟ་ཟེར་ལ་རྦད་དེ་གང་ལྟར་ཁོང་ཚོ་ལ་དེ་འདྲ་གི་ཆ་རྐྱེན་མཁྲེགས་པོ་ཡོད་པ་ད་དེ་འདྲའི་ཆ་རྐྱེན་མཁྲེགས་པོ་ལ་རྦད་དེ་ཨུ་ཚུགས་རྒྱབ་བྱས་དེ་གི་དེ་གནས་སྟངས་ཁོ་རང་མ་རེད་ལ། ག་རེ་ཟེར་ན་གྷ་ཟ་ནང་ལ་པེ་ལི་སི་ཐན་མི་མང་ཧང་སང་ཉི་མ་ཉི་མ་མྱང་གི་རེད། དེར་སོང་ཙང་ད་ག་རེ་མོ་ག་རེ་ན་ད་ད་ལྟ་ཟེར་ལ་ཆ་རྐྱེན་ག་རེ་དེ་འདྲ་གི་ཁས་ལེན་བྱེད་འོས་ལ། ད་དཔེར་ན་པེ་ལི་སི་ཐན་མི་མང་ལ་རྒྱབ་སྐྱོར་བྱས་དེ་ཚོ་སྒང་ལ་ད་ཉམས་ཞིབ་བྱེད་མཁན་མཁས་དབང་ཚོ་སྐད་ཆ་ད་རང་བཤད་འདུག་འོ་དེར་སོང་གཅིག་བྱས་ན་ཡང་ཁོ་ཕྱོགས་མང་པོ་གནོན་ཤུགས་སླེབས་སྐབས་གཅིག་བྱས་ན་ཧ་མ་སི་ཕལ་ཆེར་ད་ཅིག་རྒྱབ་སྐྱོར་བྱེད་མདོག་ཁ་པོ་འདྲ་བོ་ཅིག་གང་ལྟར་རེད་བསམ། ད་ནི་གལ་སྲིད་རྒྱབ་སྐྱོར་མ་བྱས་ན་ད་དེ་དཔེ་ཐབས་སྐྱོ་ཤོར་བ། ཐབས་སྐྱོ་ཙམ་མ་ད་དེ་ད་གྷ་ཟ་ནང་ལ་ཡོད་པེ་ལི་སི་ཐན་མི་མང་ད་ཧ་གོ་དགོས་རེད་བ། ད་དེའི་སྐབས་སུ་ག་རེ་ཟེར་ན་ཧ་མ་སི་ཁོ་རང་ཚོ་རང་དབང་ཆ་མེད་དུ་པེ་ལི་སི་ཐན་མི་མང་ལ་བསམ་བློ་བཏང་གི་མ་རེད། ད་སྤྱིར་བཏང་ཁོ་ཚོ་ནམ་རྒྱུན་དང་རྦད་དེ་མི་མང་ཆེད་དུ་ཞེ་པོ་བྱེད་ལ་རོ། དེར་སོང་ཙང་ད་གལ་སྲིད་དེ་ལ་རྒྱབ་སྐྱོར་མ་བྱས་ན་དེའི་སྐབས་སུ་དངོས་གནས་ཀྱི་ད་མི་མང་གིས་ད་གྱེན་ལོག་བྱེད་ཀྱི་དེ་རིགས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ག་རེ་བསམ་འདུག་འོ་ལགས་སོ། ད་དེ་ཉིན་མང་ཚོ་མཐའ་མ་ད་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་སྲིད་འཛིན་ཌོ་ནལ་ཊམ་དང་ད་ཅིག་ནེ་ཐན་ཡ་ཧུ་ཐུག་པའི་ནང་ལ་ཕལ་ཆེར་ད་ཅིག་ཌོ་ནལ་ཊམ་ངོས་ནས་ནེ་ཐན་ཡ་ཧུ་ལ་ད་ཅིག་གནོན་ཤུགས་བཟོ་ཅིག་གང་ལྟར་སྤྲད་ཟེར། ད་དེ་གནོན་ཤུགས་སྤྲད་པ་ལ་བརྟེན་བྱས་ད་ད་ཁ་སང་དུ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཁ་ཆེ་གི་རྒྱལ་ཁབ་ཀ་ཏར་ནང་གཏོར་སྐྱོན་ཞིག་བཏང་ཡིན་པ། འོ་ད་དེ་གི་གཏོར་སྐྱོན་བཏང་སོང་ན་ད་ཅིག་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཀ་ཏར་གྱི་སྲིད་བློན་ལ་ཕར་དགོངས་དག་ཞུས་ཡོད། དེ་རིང་གང་ལྟར་བས་གནས་ཚུལ་དེ་ཨ་ནི་དགོངས་དག་ཞུས་ཙམ་མ་ཡིན་པ་ད་དེ་གང་ལ་བས་དེ་དགེ་སེམས་ཡོད། དེ་རིང་ཡང་གང་ལྟར་བས་གང་ལྟར་ད་ཅིག་དགོངས་དག་དེར་ཞུས་པའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ད་དེ་ཐོག་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གནོན་ཤུགས་སྤྲད་རྒྱུ་འདྲ་བོ་ཅིག་རེད་བསམ། ད་དེ་ག་རེ་ཟེར་ན་ཡང་ཀ་ཏར་འདྲ་བོ་བྱས་ན་ཨ་རི་ལ་དཔེ་གལ་ཆེ་བོ་རེད་བ། ག་རེ་ཟེར་ན་ཀ་ཏར་ལབ་མཁན་དེ་ཨིན་ཇི་སྐད་དུ་མ་སོང་ཨ་རི་གི་ནོན་ནེ་ཊོ་ཨེ་ལའི་རེད་བ། ནོན་ནེ་ཊོ་ཨེ་ལའི་ལབ་སྐབས་སུ་ནེ་ཊོ་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་ཨ་ནི་དེ་མཉམ་གཉིས་པ་དེ་ནོན་ནེ་ཊོ་ཨེ་ལའི་རེད་བ། དཔེར་ན་གཅིག་དེ་ཨི་ཟི་རལ་ལ་ཡིན་རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་གི་གནད་འགག་ཨ་ནི་དེ་ཙམ་མ་ཡིན་པ་ཀ་ཏར་ནང་ལ་ཨ་རི་གི་དམག་སྒར་དཔེ་གལ་ཆེ་དེ་རེད་ཡ་རེད། འོ་དེ་འདྲ་གང་ལྟར་ད་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ད་ཕལ་ཆེར་གནོན་ཤུགས་སྤྲད་མེད་རེད་བསམ། དེ་རིང་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེང་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་འདི་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ད་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།